དེ་སྔ་རྒྱ་ནག་གཞུང་གིས་2006་དང་2008། 2010། 2011་བཅས་ཐེངས་བཞི་ཙམ་འཛིན་བཟུང་བཀག་ཉར་བྱས་མྱོང་བ་དང་། ཕྱི་ལོ་2011་ལོ་ལ་ད་རྒྱལ་ཁབ་ཁ་བྲལ་ཟེར་བའི་གི་ཉེས་མིང་གི་འོག་ལ་མི་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་བླ་བྲང་འཇིགས་མེད་རྒྱ་མཚོ་ལགས། དགུང་ལོ་56་གི་ཐོག་ལ་ད་དུས་མིན་གྱི་འདས་གྲོངས་སུ་ཕྱིན་ཡོད་པ་རེད། ཁོང་གི་དགེ་ཕྲུག་ཞིག་གིས་ཟེར་ན། དེ་སྔ་བཙོན་ཁང་ནས་གཅར་རྡུང་མནར་གཅོད་ཤུགས་ཆེ་གཏོང་བའི་གི་ནད་གཞི་གི་རྐྱེན་གྱིས་སྨན་ཁང་དུ་ཡུན་རིང་བསྡད་ཀྱང་ཕན་ཐོགས་གང་ཡང་མ་བྱུང་བར། ཟླ་བ་བདུན་པ་གི་ཚེས་2་ཉིན་ཨ་ནི་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཕ་ཡུལ་ཕུ་སྡེ་ཟེར་སའི་གི་རང་ཁྱིམ་དུ་འདས་གྲོངས་སུ་ཕྱིན་ཡོད་པ་རེད་ཟེར། དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་ད་བོད་ནང་ཆབ་སྲིད་བཙོན་ཟུར་སྤྱི་དང་ལྷག་པར་དུ་བླ་བྲང་འཇིགས་མེད་རྒྱ་མཚོའམ་བླ་བྲང་འཇིགས་མེད་མགོ་རིལ་ལགས་འདས་གྲོངས་སུ་འགྲོ་བའི་གི་རྒྱུ་རྐྱེན་གཙོ་བོ་བཙོན་ཁང་ནས་མནར་གཅོད་གཏོང་བའི་གི་རྐྱེན་གྱིས་ཇི་ལྟར་ཡིན་མིན་སྐོར་དང་། ཨ་ནི་རྒྱ་ནག་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་བ་ཟེར་བའི་གི་ཉེས་འཛུགས་དགོས་དོན་སོགས་ཀྱི་སྐོར་ལ་གླེང་རྒྱུ་ཡིན། སྐུ་མགྲོན་གཉིས་གདན་ཞུ་བྱས་ཡོད་པའི་ནང་ནས། བཞུགས་སྒར་རྡ་རམ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་དང་། ཨ་ནི་འཇིགས་བྲལ་གློག་བརྙན་བཟོ་སྐྲུན་པའི་གི་ལས་རོགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། ཁྱེད་ད་ལྟ་འདི་ཁོང་དང་ད་ལྟ་འདི་ཆ་རྒྱུས་ཡོད་རེད་བ་ལགས། ད་ལྟ་འདི་ལགས་སོ། ལགས་སོ། འཇིགས་མེད་རྒྱ་མཚོ་ལགས་དང་ཆ་རྒྱུས་ཡོད་རེད་བ། ཁོང་སྤྱིར་བཏང་མི་ག་འདྲ་འདྲ་པོ་ཅིག་ལ་ཁྱེད་ཀྱིས་ངོས་འཛིན་ཅིག་གནང་གི་ཡོད། ཨ་ནི་ཁོང་ད་འདས་གྲོངས་སུ་ཕྱིན་པའི་གི་གནས་ཚུལ་འདི་གོ་བ་དང་ཁྱེད་ལ་སེམས་ཚོར་ག་རེ་འདྲ་པོ་བྱུང་སོང་ལགས། ང་ཚོ་ཅིག་ད་འཐབ་རྩོད་པ་ཚོ་མཚོན་ན་ད་ཅིག་རང་རང་གི་རྒྱབ་རི་ཟིག་བ་གི་དེ་ནས་ཅིག་ཉེར་སོང་བ་ལྟ་བུའི་དེ་འདྲའི་གི་ཅིག་ཚོར་སྣང་ཟིག་སྐྱེས་སོང་། སྤྱི་ཡོངས་གི་བོད་སྤྱི་བ་ལ་ཁ་སང་དེ་རིང་འདྲ་ཚོ་འཐབ་རྩོད་པ་ཉུང་ནས། ལྷག་དོན་དུ་བོད་ནང་ལ་འདི་རིགས་ཀྱི་སྙིང་སྟོབས་དང་ནུས་པ་ཆེན་པོ་གི་མི་ཟིག་འདི་རིགས་ཀྱི་ནས་རྐྱེན་ལམ་དུ་སོང་བ་ཡིན་ན། དམིགས་བསལ་རང་གི་འཐབ་རྩོད་པ་ཟིག་ཡིན་པ་ཅང་བློས་ཐུབ་ཀྱི་གྲོགས་པོ་དངོས་གནས་ཀྱི་ནས་ཅིག་ད་ཕྱོགས་གསུམ་མཉམ་གནས་བྱེད་པའི་འཐབ་གྲོགས་ཟིག་འདི་རིགས་ཀྱི་ནས་གློ་བུར་དུ་བ་གི་ད་འདི་རིགས་རྐྱེན་ལམ་དུ་སོང་བ་ན་ཅིག་བློ་ཕམ་ཞེ་པོ་བྱུང་སོང་། འོ་དེ་འདྲ་ཅིག་གི་སྟེང་ནས་ཁ་སང་གི་ཐེངས་དང་པོ་གི་སེམས་ཚོར་ཟེར་དགོས་ན་དེ་འདྲ་ཅིག་ཡིན། དེ་ནས་ད་ཞིང་གཤེགས་དམ་པ་འཇིགས་མེད་རྒྱ་མཚོ་ཁོང་ལྟ་བུ་ཟིག་ན་ང་གཉིས་ད་དགོན་པ་གཅིག་རེད། བླ་བྲང་དགོན་པ་རེད། དེ་ནས་ད་གྲྭ་ཚང་ཡིན་ན་གཅིག་མ་རེད། ང་རྨ་བྱང་ཐོས་བསམ་གླིང་གི་རེད། དེ་ནས་ཁོང་ཡིན་ན་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་རེད། ཁོང་གི་ལྷན་སྐྱེས་ཀྱི་ནུས་པ་དང་ལྷན་སྐྱེས་ཀྱི་ཤེས་རབ། དེ་ནས་ཁོ་རང་གི་སྙིང་སྟོབས་དང་ད་འདི་ཚོ་ཆོད་སེམས་འདི་ཚོ་དང་མི་གཞན་དང་བསྡུར་མི་ཐུབ་ས་གི་དེ་འདྲའི་གི་ནུས་པ་ཧ་ལས་པ་ཡོད་ནི་རེད། ད་དེ་རིང་རྒན་ད་འཇིགས་མེད་རྒྱ་མཚོ་གི་ལོ་རྒྱུས་གི་བྱུང་བ་འདྲ་བོ་ང་ཚོ་མར་ར་ཞིག་བཤད་ཡིན་ན་ང་ཚོ་དུས་ཚོད་ཡོངས་གྲགས་གི་ཆེད་དུ་བཤད་ཐུབ་གི་མ་རེད། དེ་འདྲ་ཟིག་རེད། ཁོ་རང་ག་རྒྱལ། ང་ཚོས་གང་ཐུང་ཐུང་ཅིག་ཡང་ཉུང་ཉུང་ཅིག་ཞུ་ཐུབ་ཡག་གི་འབད་བརྩོན་ཅིག་བྱེད་ཀྱི་ཡིན། འོ་དེ་འདྲ་བྱས་ནས་ད་ཁོང་བླ་བྲང་དགོན་པ་གི་དོ་དམ་བདག་གཉེར་ལྷན་ཁང་གི་འགན་འཛིན་གཞོན་པ་ད་93 94 དེ་བར་ད་རེད། དེ་སྐབས་ད་ཅིག་འབུར་དུ་ཐོན་པའི་ཁོ་རང་གི་ནུས་པ་དེ་ཚོ་ད་ཅིག་འབུར་དུ་ཐོན་པའི་དེ་འདྲའི་གི་ཅིག་ནུས་པ་བཏོན་ཡོད་རེད། དེ་དང་དེའི་རྗེས་ནས་ད་འདི་ཕྱི་ནང་གི་མ་མདོ་དར་གི་དགོན་པ་གི་མདོ་དར་གི་འདི་ཚོགས་པ་གི་ནང་གི་ར་ད་རེད། ད་ཁོ་རང་ཡིན་ན་རོལ་མོ་ལ་ཧ་ཅང་གི་རྒྱུས་མངའ་ཡོད་པ་དེ་འདྲ་ཞིག་རེད། ཡིག་གཟུགས་སྒྱུ་རྩལ་པ་ཅིག་རེད་ཟེར་གི་འདུག་བ། ལའོ། ཡིག་གཟུགས་ཀྱི་སྒྱུ་རྩལ་པ་དེ་འདྲ་ཅིག་མཁས་པ་ཅིག་ཟེར་བ། ཡིག་གཟུགས་ར་དཔེ་ཡག་པོ་ནི་རེད། རོལ་མོ་ང་ཚོ་ཅིག་དམངས་ཁྲོད་ཀྱི་རོལ་མོ་ཡང་ཧང་སང་བ་ཡག་པོ་རེད་བ། འོ་དེ་འདྲ་ཅིག་ཁོ་རང་གི་སྟེང་ལ་ཁྱད་ཆོས་ཧ་ལས་པ་འབུར་དུ་ཐོན་ནས་དེ་འདྲ་ཅིག་མང་པོ་ཡོད་རེད། ད་དེ་ནས་ད་འདི་ དེ་མ་ཟད་ཁོ་རང་གི་དགོན་པའི་གི་ག་རེ་ཟེར་དགོས་རེད། ལས་རིགས་སློབ་གྲྭ་གི་སློབ་སྤྱི་དང་། ཨ་ནི་ད་ལྟ་ཅིག་བླ་བྲང་དགོན་པའི་གི་རྔ་རོལ་ཚོགས་པའི་གི་འགན་འཛིན་དེ་འདྲ་ཡི་གནང་མྱོང་ཡོད་ས་རེད་བ། རེད་རེད་རེད་རེད། ད་འདི་མདོ་དར་ཟེར་དགོས་རེད་བ། འདི་མདོ་དར། འོ་དེ་སོགས་རེད། དེ་ནས་ད་2006་གི་ལོ་ཨ་མ་དཔལ་ལྡན་དུས་འཁོར་དབང་ཡར་ཕེབས་རེད། དེ་ནས་རྗེས་ནས་མར་ཡོང་དུས་ད་རྒྱ་ནག་གི་ཕྱི་འབྲེལ་ཡོད་གི་ཟེར་དེ་རེད། ད་ཨ་རྒྱ་རིན་པོ་ཆེ་ཚང་དང་བར་གི་འབྲེལ་བ་ཡོད་གི་ཟེར་རྒྱ་ནག་གི་ཟམ་རེད། ད་དེ་སེམས་ཅན་མང་པོ་ཐེངས་མང་པོ་ཟིག་སུན་གཙེར་མང་པོ་ཟིག་བྱས་ཡ་རེད། བྱས་ནས་ད་2008་གི་ལོ་ད་ང་ཚོ་སྔ་གཞུག་བྱས་ནས་བཟུང་བ་རེད། ཨ་ཁུ་འཇིགས་མེད་འདྲ་ཟེར་ན་ད་ཅིག་ངོ་མ་དེ་ཙམ་རེད། ང་དེ་2008་གི་ཟླ་བ་3་པའི་ཚེས་22་ཙམ་རེད། ཨ་ཁུ་འཇིགས་མེད་ཟླ་བ་20་ཐམ་པ་ནས་ཅིག་དེ་འདྲ་ཙམ་སོང་སོང་། ད་ཅིག་གསལ་བོ་ཟིག་ཤེས་མི་འདུག་བ། དེ་འདྲ་ཞིག་རེད། ལགས་སོ། འདི་རེད་ཅེས་ང་ཚོས་མར་ཅིག་ཞུ་གི་ཡིན། ད་ཁྱེད་ཀྱི་གནད་འགག་ཆེ་བ་ཅིག་དུས་ཚོད་དེ་2006་ལོ་ལ་ཁོང་རྒྱ་གར་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་ཞུས་ནས། ཨ་ནི་ཕར་ལོག་ནས་ཟླ་བ་གཅིག་ཙམ་ཅིག་ཁོ་ལ་དྲི་རྩད་དང་བཀག་ཉར་བྱས་བྱས། ཨ་ནི་མར་གློད་གྲོལ་ལོངས། དེ་ནས་བཟུང་བྱས་ལ་ཁོ་ལ་ཐེངས་མ་བཞི་ཙམ་ཅིག་གི་དཀའ་ངལ་འཕྲད། མཐར་2011་ལོ་ལ་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་ལྟ་ཉི་འོད་ལགས་ཀྱིས་ཁོང་རང་གི་སློབ་མ་གཅིག་གིས་ད་ལི་ འཇིགས་མེད་རྒྱ་མཚོ་ཁོང་རང་འདས་གྲོངས་སུ་ཕྱིན་པ་འདི་རྒྱ་ནག་གི་ཨ་ནི་འགན་འཁྲི་ཡོད་ཅེས་མདོར་བསྡུས་ནས་བཤད་པ་ན་རྒྱ་ནག་གིས་ཁོང་བཀྲོངས་པ་རེད་གསུང་ཡག་གི་དེ་འདྲའི་གི་བཀའ་མོལ་ཅིག་གནང་གི་འདུག་དེ་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་འདྲ་འདྲ་པོ་འདུག་རྒྱ་ནག་གི་མནར་གཅོད་ཀྱི་ཐོག་ནས་ཨ་ནི་ད་ལྟ་དེ་འཇིགས་མེད་རྒྱ་མཚོ་སྐུ་གྲོངས་པ་འདྲ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་པས། ཁོང་གི་དགེ་ཕྲུག་གིས་གསུངས་པ་ནང་བཞིན་རེད། ཨ་ནི་ཅིག་ལྷག་པར་དུ་ད་འཇིགས་མེད་རྒྱ་མཚོ་ལགས་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་གི་ཅིག་སོ་སོ་གི་བདེན་དཔང་ཚིག་ཐོ་ལབ་དགོས་རེད་ད། དེ་འདྲའི་གི་བརྙན་ཐུང་གི་ལམ་ནས་རེད། ད་ག་ནང་བཞིན་གྱི་ཅིག་ཡིག་ཐོག་ནས་ཡིན་པ་ན་རེད། ད་གང་ལྟར་བཙོན་ཁང་ནང་ལ་མནར་གཅོད་ག་ཚད་ཅིག་མྱངས་ཡོད་མེད་དང་མནར་གཅོད་བཏང་སྟངས་ཀྱི་བརྒྱུད་རིམ་ག་འདྲ་ཡོད་མེད་གསལ་གསལ་ཐིང་ཐིང་འདུག་ཅེས་ཁོ་རང་གིས་ནི་འདུག་ཅེས་གསུངས་ཡོད་རེད་བ་ལ། དེ་ཡིན་དུས་ཙང་ནས་ད་དེའི་གི་ཆ་ནས་ཡིན་པ་ན་ཁོང་ལ་ཡ་བཙོན་ཁང་ནང་ལ་ཡ་ད་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་ཅིག་མྱངས་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་དེ་སྔ་བཙོན་འཇུག་མ་བྱས་པའི་གོང་ལ་ཡིན་པ་ན་སྐུ་གཟུགས་གནས་སྟངས་ཨ་ནི་ཅིག་བདེ་ཐང་ཡིན་པའི་སྒང་ལ་ཡ་ད་བཙོན་འཇུག་2008ཀྱི་བཙོན་འཇུག་གི་སྐབས་ལ་ཡིན་པ་ན་རེད། ཨ་ནི་ཅིག་བཙོན་ཁང་ལ་མནར་གཅོད་ཧ་ཅང་མང་པོ་མྱངས་པ་དང་། ད་ག་ནང་བཞིན་གྱི་2011ནས་2016བར་གྱི་བཙོན་ཁང་དུས་ཡུན་ལོ་ལྔ་གི་བཙོན་འཇུག་བྱས་པ་དང་། ལྷག་པར་དུ་ལོ་གསུམ་གྱི་རིང་ལ་ཡ་ད་ཅིག་ང་ཚོའི་རྒྱལ་སྤྱིའི་གི་ཁྲིམས་ཀྱི་སྒང་ནས་བཤད་པ་ན་གར་སོང་ཆ་མེད་གྱུར་པ་ཟེར་དགོས་རེད་བ། ད་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་པ། དེ་འདྲ་ཡིན་དུས་ཙང་ནས་དེའི་ལོ་གསུམ་གྱི་རིང་ག་ལ་ཡ་ད་ཁོ་རང་ལ་ཡ་ནག་ཉེས་མེད་བཞིན་དུ་ནག་ཉེས་འདྲ་མི་འདྲ་བཙུགས་བྱས་དེ་ངེས་པར་དུ་ཁས་ལེན་དགོས་རེད། དེ་ཁས་ལེན་ཡས་ཀྱི་ཐབས་ཤེས་བཏང་ཡག་གི་ཆེད་དུ་ཨ་ནི་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་བྱས། ད་གང་ལྟར་2016ལོ་ལ་ཡ་བཙོན་འཇུག་ཐོབ་པ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་སྐུ་གཟུགས་ཀྱི་གནས་སྟངས་དེ་ད་ཅིག་ནད་གཞི་དེ་འདྲའི་མནར་བསྡད་པ་དེ་འདྲའི་བྱུང་བ་དང་། ཉེ་བའི་ཆར་ལ་ཡ་འདས་གྲོངས་ཕྱིན་པ་ཡིན་དུས་ཙང་ནས་ད་དེ་བཙོན་འཇུག་མནར་གཅོད་བཏང་བྱས་གང་ལྟར་བཙོན་ཁང་ནང་ལོགས་ཀྱི་སྡུག་སྦྱོང་མནར་གཅོད་བཏང་བ་ལ་བརྟེན་ནས་བྱུང་བ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ཁོ་རང་གི་བདེན་དཔང་ཚིག་ཐོ་བརྒྱུད་ནས་ཡིན་པ་ན་རེད། ད་ག་ནང་བཞིན་གྱི་ཅིག་དངོས་ཡོད་གནས་ཚུལ་གྱི་སྒང་ནས་ཨ་ནི་སྔོན་མ་སྙུང་གཞི་མེད་པ་དང་རྗེས་ལ་ཡ་བཙོན་ཁང་གི་ནང་ལོགས་སྙུང་གཞི་ཐེབས་བྱས་ཨ་ནི་ད་ལྟ་བར་དུ་དྲག་སྐྱེད་མ་བྱུང་བ་དེ་འདྲ་བྱུང་དུས་ཙང་ནས་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་འདུག་ཁྱེད་ཀྱིས་ད་ཅི་གནད་འགག་ཆེན་པོ་ཅིག་གསུངས་གནང་སོང་། ད་ལྟ་དེ་བཙོན་འཇུག་གི་སྐབས་སུ་ད་ལྟ་ཁོང་རང་གི་ཕྱི་ཕྱོགས་ལ་དཀའ་ངལ་འཕྲད་པའི་གི་གནད་དོན་དེ་འདྲ་ཡི་ཐོག་ལ་ད་ལྟ་ཕྱི་ཕྱོགས་ད་ཨ་རིའི་རླུང་འཕྲིན་ཁང་ལ་ཁོང་རང་གིས་བཀའ་མོལ་གནང་བཞག་པ་དེ་འདྲའི་གི་བརྙན་ཐུང་ཅིག་མཐོང་ཡོད་རེད། ཨ་ནི་བརྙན་ཐུང་འདི་གཉིས་བརྒྱུད་བྱས་ནས་ད་ཁོང་སྐད་གྲགས་ཚ་པོ་ཆགས་ཡོད་པ་རེད་ཟེར་ནས་ཕལ་ཆེར་མ་འགྲིག་ཡ་ཅིག་འདུག་ད་གང་ཡིན་ཟེར་ན། དེ་དང་ནང་བཞིན་ཅིག་ང་ཚོའི་རླུང་འཕྲིན་ཁང་ལ་ཡང་ཁོང་རང་གིས་བཀའ་མོལ་དེ་འདྲའི་གསུང་བ་མང་པོ་བྱུང་ཡོད་རེད། ད་ཅིག་ཆི་ཟིག་བྲིས་སོང་ཟེར་ན། ད་ཁྱོད་ཏཱ་ལའི་བླ་མ་གི་བཟུང་ཟིག་གི་འདིའི་ནང་ནས་འདི་ངན་སྐུལ་ལས་ནི་རེད་ཟེར། ད་ཏཱ་ལའི་བླ་མ་གི་སོང་ནས་ཁྱོད་འདི་བཞག་འདི་བཞག་འདི་བཞག་འཕྲོག་གོ་ནོ་བཅོམ་གོ་ནོ་ཧྲག་གོ་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་ཆེད་བཟུང་མ་ར་ངན་སྐུལ་ནས་བཤད་ནི་རེད། ད་ཁྱོད་ཏཱ་ལའི་བླ་མ་ཆི་ཟིག་གི་ལྟ་ཚུལ་ཡོད་གི་ཟེར་ང་དེ་འདྲ་ཅིག་བཤད། འོ་ཏཱ་ལའི་བླ་མ་ཡིན་ན་ང་རང་གི་ཡིན་ན་ར་ང་ནང་པ་སངས་རྒྱས་པའི་ཆོས་ལུགས་པ་གི་རྗེས་འཇུག་པ་ཟིག་རེད། ཏཱ་ལའི་བླ་མ་གི་སློབ་མ་ཟིག་རེད། ང་རང་གི་ཡིན་ན་ཏཱ་ལའི་བླ་མ་ཡིན་ན་སེམས་གི་གཏིང་གི་ཞིག་གི་རང་གི་རྣམ་ཤེས་ལྟ་བུ་སྙིང་ལྟ་བུ་སྲོག་ལྟ་བུ་རེད། ང་གཅིག་པོ་མ་རེད། བོད་མི་ས་ཡ་6ག་མཚོན་ན་ཚང་མ་གི་ཏཱ་ལའི་བླ་མ་ཟེར་ན་སེམས་ཁོང་ནང་ནས་ཞིག་གི་རང་གི་ཞིག་གི་ཚེ་འདི་དང་ཕྱི་མ་ཚང་མ་གི་སྐྱབས་མགོན་རེད། ཁོང་གི་བཟུང་ཟིག་གི་ད་ཅིག་གི་སོང་ནས་འཛམ་བུ་གླིང་འདི་ཞི་བདེ་གི་ཞི་བདེ་འདི་མོ་ཟིག་བཞག་ནས་བྱུང་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་མོ་རེད། ཁོང་གི་ཞིག་གི་འདི་མོ་གི་ཕྱོགས་ནས་བྱུང་འཚེ་བ་མེད་པའི་སྒོ་ནས་ལམ་འདི་མོ་ཟིག་བསྐྲུན་དགོས་ཡོད་གི། ནང་ལོགས་གི་ད་སང་གི་འཕྲོག་ནོ་བཅོམ་ནོ་ཧྲག་ནོ་ཚང་མ་ཐམས་ཅད་པོ་ཏཱ་ལའི་བླ་མ་གི་བཀོད་སྒྲིག་ཡིན་ནི་རེད་ཟེར་ན་བརྒྱ་ཆ་100ནས་ངས་དེ་ངོས་ལེན་གཅིག་ཨ་ཡེ་གོ་མེད། ཏཱ་ལའི་བླ་མ་ཁོ་རང་གི་དེ་འདྲའི་ཅིག་གསུང་ཐུབ་གི་མ་རེད། ང་རང་རང་གི་གྲྭ་བ་གྲྭ་རྐྱང་ཟེར་ངས་བཟོ་བ་བཟོ་ཚང་མ་ཐམས་ཅད་པོ་སོང་བ་ཧྲག་པ་དང་འཕྲོག་པ་དང་འཕྲོག་པ་དང་ཟེར་དེ་བཤད་ཐུབ་གི་མ་རེད། དེ་ཡིན་དུས་ད་བཟོ་ད་དེ་ ལགས་སོ། ད་སྐབས་དེ་དུས་ཀྱི་བརྙན་པར་འདི་2008ཀྱི་སྤྱི་ཟླ་9པ་ཙམ་ནང་ནས་ཨ་ནི་ལག་སོན་བྱུང་ཡོད་ས་རེད། ཨ་རིའི་རླུང་འཕྲིན་ཁང་གི་ཨ་ནི་སྐབས་དེ་དུས་ད་ཁོང་རང་འཇུ་བཟུང་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དང་འབྲེལ་བའི་ཐོག་ལ་བཀའ་འདྲི་གནང་བའི་སྐབས་སུ་ཨ་ནི་ཁོ་རང་གིས་བཀའ་ལན་ག་རེ་ཞུས་ཡོད་མེད་དེ་ནས་ནི་ད་མགོ་ལོག་འཇིགས་མེད་རྒྱ་མཚོ་ཁོང་རང་གི་མི་མང་པོ་ཅིག་གིས་དོ་སྣང་བྱས་ཡོད་ཅིག་དང་ཁོ་རང་གི་ད་ཅིག་བཀའ་མོལ་དེ་ཚོ་སྙིང་སྟོབས་ཅིག་གི་བཀའ་མོལ་ཅིག་ཡིན་པ་ངོ་ཤེས་པ་དེ་འདྲའི་འདྲ་པོ་ཅིག་ཆགས་འདུག་དེ་བྱས་ཡོང་དུས་ད་ལྟ་དེ་རྒན་མགོ་ལོག་འཇིགས་མེད་ལགས། ཁྱེད་ཀྱིས་ད་ལྟ་དེ་ཁོང་རང་གི་བཀའ་མོལ་འདི་ནས་བཟུང་བྱས་ནས་ཨ་ནི་ཁོང་རང་མི་ཤུགས་ཆེན་ཅིག་དེ་འདྲ་ཅིག་ཆགས་རེད་པས། དེ་སྔོན་ནས་ཅིག་ས་གནས་འདི་གི་གནད་ཡོད་མི་སྣ་དེ་འདྲ་ཅིག་དང་མི་མང་ལ་ཤུགས་རྐྱེན་ཡོད་ནི་གི་མི་དེ་འདྲ་རང་ཅིག་རེད་ལ་ངོས་འཛིན་ཞུ་གི་ཡོད་ན། དེ་བརྙན་འདི་དཔེར་ན་ཉིད་ད་དང་ང་ཚོའི་སྐད་ཆ་དེ་ཡོང་སྒོ་ནས་སྐབས་ང་ཚོའི་སྐད་ཆ་དེ་མཚམས་འགྲོ་ཅིག་ཆགས་རེད། ངས་གཙོ་བོ་བཤད་དགོས་དེ། དེ་ནས་ད་ལྟ་ཞིང་གཤེགས་དམ་པ་ཨ་ཁུ་འཇིགས་མེད་རྒྱ་མཚོ་ར་ཟེར་ན་དེ་ང་ཚོ་ད་བསང་ཆུ་རྫོང་གི་ཉེན་རྟོག་པ་དང་ད་འདི་ལན་གྲུ་དེ་ནས་མདོ་ལྷོ་བོད་རིགས་རང་སྐྱོང་ཁུལ་དེ་ནས་བསང་ཆུ་རྫོང་གི་ཉེན་རྟོག་པ་གི་རོགས་འདེགས་བྱས་ནས་བཟུང་བ་རེད། ང་ར་ད་ག་རང་བཟུང་བ་རེད། ཁོང་ད་ག་རང་བཟུང་བ་རེད། ང་ཆུ་དེ་ཡིན་དེ་དེ་ད་ང་ཚོ་འདི་ཉི་མ་གཅིག་གཉིས་ཟིག་མ་བསང་ཆུ་རྫོང་གི་ཉེན་རྟོག་ཁང་གི་ནང་ནས་མནར་གཅོད་མང་པོ་བཏང་ནས་རྗེས་ནས་ད་རྒན་རྒྱ་གི་རེད། ཕ་ཡུལ་རྒན་རྒྱ་གི་རེད། སངས་རྒྱས་ཟེར་གྱི་སོ་སངས་རྒྱས་ནག་རིག་ཟེར་གྱི་སོ་དོ་དང་ང་ རྒན་ད་ལྟ་འཇིགས་མེད་མགོ་རིལ། ང་ཆ་གསུམ་པོ་ད་ཕྱི་རོ་ས་ཟིག་ག་ང་ཚོ་ཚང་མ་མར་སྒོ་ཤོག་ཟེར། དེ་ཅི་ང་དང་པོ་སྒོ་ཤོག་ཟེར་ལབ་སོང་། དེ་ནས་ངས་ཤོག་ཟེར་ང་གོན་རྒྱུ་བརྗེ་བོ་རྒྱོབ་ཟེར། དེ་གོན་རྒྱུ་ད་སྒྲིག་བཞག་ད་ན་སར་གོན་པ་གསུམ་སྒྲིག་བཞག་ངས་བསམ་བློ་བཏང་ད་ང་མྱི་གཉིས་ཟིག་རོགས་པ་ཡོད་ས་རེད་ས་ཟིག་ཡིན་ན་བསམ་ནས་གོན་པ་བརྗེ་བོ་རྒྱབ་དེར་བྱས་ནས་ད་ང་ཚོ་ད་ཨ་མདོ་རྐང་སྣམ་ཟེར་གི་རེད། གོས་ཐུང་དེ་ང་ཆེ་དྲགས་སོང་། ད་དེ་ད་གི་ནང་ཅིག་ནང་འཇམ་འགྲོ་གོན་རྒྱུ་འདི་ཡོད་ནོ་ད་ཆུང་དྲགས། ད་ཅིག་དེ་འདྲ་ཞིག་ཅིག་ང་ཚོ་ན་ད་ཅིག་དངོས་གནས་ཁྱིམ་ཚར་གོན་རྒྱུ་རེད་དོ་ཆ་མང་སོང་། དེ་འདྲ་ཅིག་རེད། དེ་ནས་ད་དེ་རྗེས་དེ་ལ་སངས་རྒྱས་སླེབས་སོང་། སངས་རྒྱས་ཡང་ད་ག་རང་རེད། གོས་ཐུང་ར་ད་སྟོད་ལོག་ར་ད་ཚང་མ་ཆེ་དྲགས། འོ་དེ་འདྲ་ཅིག་བྱུང་སོང་། དེ་ནས་ད་དེའི་འཕྲོ་དེ་འཇིགས་མེད་རྒྱ་མཚོ་ཕེབས་སོང་། འཇིགས་མེད་རྒྱ་མཚོ་ཕེབས་ཡོང་སྐབས་ད་གོས་ཐུང་དེ་ཆུང་དྲགས་པའི་སྐྱོན། ད་ནས་ད་སྟོད་ལོག་ད་དུ་ཚང་མ་ཆུང་དྲགས། ད་ནང་འཇམ་ཙམ་པོ་ཅིག་ནས་ཡར་གོན་དེ་འདྲ་བྱས་ནས་དེ་མོ་འདྲ་ཟིག་སྐབས་ང་ཚོ་ཚང་མ་གི་ད་ག་རེ་བྱེད་དགོས་ནི་ཟེར་ན་ང་ཚོ་ཧམ་མི་འདུག་དེ་སྐབས་དེ་ལ་ང་ཚོ་ད་ཙམ་པོ་ཅིག་ནས་ཚང་མ་ལག་ཤགས་བརྒྱབ་སོང་། ལག་ཤགས་བརྒྱབ་ནས་དེ་བྱས་ནས་ང་ཚོས་ཧམ་དགོས་ཟེར་ཧམ་དགོས་ཟེར་དེ་ག་ད་ཁོང་ཚོས་ཧམ་གོན་མ་སོང་། དེ་ནས་ད་ང་ཚོ་བླ་བྲང་དགོན་པ་གི་ཧམ་ད་བྱང་ལྷམ་དེ་གྲྭ་ཚང་གོན་གོ་ནས་དེ་ཧམ་ད་ང་ཚོ་ཙམ་པོ་ཅིག་ནས་ང་ཚོ་གོན་གྱི་ཧོག་ནས་བླངས་ནས་ང་ཚོ་གོན་ཡིན་ན་དེ་སྐབས་དེ་རྒྱ་ནག་གི་ཉེན་རྟོག་པ་རེད་དོ་ཚང་མ་གི་དེ་ཅིག་ཧམ་གོན་ག་མ་བཞག་དེ་རེད་ཅིག་ག་ང་ཚོ་སྐབས་དེ་འདྲ་སོང་། དེ་སྐབས་དེ་ང་ཚོ་ཧམ་ཙམ་པོ་ཅིག་ནས་ང་ཚོ་ཧམ་གོན་ཡིན། ད་དེ་སྐབས་དེ་ང་ཚོ་མིའི་ས་ར་ཅིག་ང་ཚོ་གི་ཅིག་གཞན་པ་ཟིག་བལྟས་ན་ད་ང་ཚོ་ཅིག་མིའི་ཅིག་རྩེད་མོ་རྩེད་ཅན་འདྲ་བོ་ནང་བཞིན་གོན་རྒྱུ་དང་ད་དེ་ཆ་མ་སོང་ཡ་མ་སོང་། རྒན་འཇིགས་མེད་འདྲ་ཟིག་ཡིན་ན་ནང་འཇམ་ཟིག་གི་སྟེང་ལ་བོད་པ་གི་ཧམ་ཟིག་གོན་ནས་ད་ཡང་ནང་འཇམ་ཟིག་མ་ཡག་སྟོད་ལ་ཡིན་ན་ཡོད་མ་རེད། དེ་འདྲ་ཅིག་ད་ངས་སྟོད་ལོག་དེ་ཅིག་གན་དེ་གོས་ཐུང་ལ་དོ་སོ་ཅིག་གོ་ཡོད་རེད། ད་ཆེན་པོ་ཆེ་གི་མང་དྲགས་སོང་། ད་དེ་འདྲ་ཅིག་ང་ཉོ་འོ་དེ་འདྲ་ཅིག་ནི་ད་ང་ཚོ་ཀ་ཆེ་རྒྱ་ནི་ད་ཀ་ཆེ་འགྲོ་ཁྲིད་དེ་སོང་བ་རེད། ང་ཚོ་ད་སངས་རྒྱས་དང་ང་ཚོ་ཚང་མ་ཀ་ཆེ་ལ་རླངས་འཁོར་ཁ་རི་ཁ་རི་ནང་ནས་ཁྲིད་དེ་སོང་བ་རེད། རྒན་འཇིགས་མེད་ཡིན་ན་དེའི་སྐབས་དེ་ལ་སྤོབས་པ་དང་ད་ཅིག་སེ་གོ་ནས་ཁོ་རང་ཡིན་ན་ཅིག་སྤོབས་པ་གི་ཁེངས་འདུག་ནི་དེ་འདྲ་ཞིག་རེད། དེ་ང་ཚོ་བཙོན་ཁང་སྒོ་མ་རེད་རོ། དེ་སྐབས་ལ་ད་འཇིགས་མེད་ད་སངས་རྒྱས་ང་ཚོ་ད་ཅིག་ས་ཆ་ཐག་རིང་ས་ཧར་ཅིག་ཁྲིད་དགོས་ས་རེད། དེ་ཚོ་ད་གྲྭ་ཚང་ཡར་ཤོད་ལ་ཞོག་ཟེར། ངས་དེ་སྐབས་རང་དགོན་པ་བཀོད་དེ་སྐད་བརྒྱབ་ནས་ཁུ་སྟོན་ཅིག་ལབ་སོང་། དེ་འདྲ་ང་ཚོ་མ་ར་ཀ་ཆེ་ཉེན་རྟོག་ཁང་གི་ནང་སོང་། ད་ང་ཚོ་མང་པོ་རྡུང་རྡེག་བྱས་རེད། རྡུང་རྡེག་བྱས་ད་དེ་བར་དེ་ནས་མང་པོ་ཞིག་བྱས་རེད། ད་ང་ཚོ་མང་པོ་བཤད་ན་མགོ་འགྲོ། དེ་ཅིག་དེ་ལ་ད་གནད་དོན་དེ་གཙོ་བོ་ག་རེ་བྱས་ན་ཟེར་ན། ད་ནག་དེ་དུ་ནག་ད་ནག་ཚོགས་ཀ་བཙོན་ལས་ཚ་གི་དེ་འདྲ་གི་ཧྲི་ཐོ་བ་ཅི་དོ་སུ་ཟེར་གི་ད་ཅིག་དུས་འགག་ཚན་ཁག་གི་ལས་ཀ་བྱེད་ས་ད་རྒྱ་མིའི་རྒྱལ་ཁབ་ཀྱི་ན་ཧྲི་ཐོ་བ་ཅི་དོ་སུ་ཟེར་དེ་ད་དུས་འགག་ཚན་ཁག་གི་དུ་མོ་གི་མནར་གཅོད་བཏང་ས་གི་ཀ་ཆེ་གི་ཡར་ཡོང་ས་གི་དེ་འདྲ་གི་གསང་ཆུ་གི་ཉེ་འགྲམ་གི་ཆུའི་ཉེ་འགྲམ་གི་དེ་འདྲ་ཟིག་ན་ད་གྲོང་གསེབ་གྲོང་གསེབ་མནར་གཅོད་བཏང་ས་ཟིག་འདུག་ད་ང་ཚོ་ཚང་མ་དེ་ཁྱེད་དེ་སྐབས་དེ་ལ། རྒན་ཁྱེད་ཡོད་ཅེས་བཙོན་ཁང་ནང་ཐེངས་མ་གསུམ་ཙམ་ཅིག་འཇུ་བཟུང་བྱས་བསྡད་པའི་གི་གནས་ཚུལ་དེ་འདྲ་འདུག་ཨ་ནི་ཁོང་རིགས་ཀྱི་ད་ལྟ་ཅིག་མནར་གཅོད་གནང་སྟངས་དང་ཁྱེད་ཀྱི་ད་མནར་གཅོད་གནང་སྟངས་དེ་ཚོ་ཕལ་ཆེར་གཅིག་པ་འདྲ་པོ་ཡིན་གྱི་རེད་བ། ད་ངའི་དྲི་བ་གཅིག་དེ། ཁོང་ཁྱེད་ད་བཙན་བྱོལ་ནང་ཕེབས་ནས་ད་ལྟ་སྐུ་གཟུགས་བདེ་པོ་རེད་དེ་ཤོད་རེད། ཁོང་བཙོན་ཁང་ནས་གློད་གྲོལ་བཏང་ནས་ད་ལོ་ཕལ་ཆེར་དྲུག་ཙམ་ཅིག་འགྲོ་གི་ཡོད་ས་རེད། དེ་གི་རྗེས་ལ་ད་ཚེ་སྲོག་ཤོར་སྐུ་གྲོངས་ཡོད་རེད། གལ་སྲིད་ཁོ་བཙན་བྱོལ་དུ་ཕེབས་ཐུབ་པ་ཡིན་ན་སྨན་གྱི་མཐུན་རྐྱེན་དང་ཨ་ནི་དེ་འདྲའི་གི་ཐོག་ནས་ཁོང་སྐུ་སྲོག་སྐྱོབ་ཐུབ་ཡོད་ན་མེད་ན། རེད། རྡོ་རྗེ་འདི་ལ་དེ་ངའི་སྐད་ཆ་དེ་གནད་འགག་ཟིག་ཡོད། དེ་ནས་ངས། ལགས་སོ། ངས་ད་དེ་འཕྲོ་མཐུད་དེ་ཅིག་ཆོག་པ་ཅིག་དེ་ནས་ང་ཚོ་ད་གཙོ་བོ་ག་དེ་ད་ལྟ་དེ་བརྙན་དེ་དེ་སྐབས་ལ་དགོས་གི་འདུག་མ་རེད། དེ་ནས་ད་ལྟ་ཨ་ཁུ་འཇིགས་མེད་འདྲ་ཟིག་ཡིན་ན་དེའི་སྐབས་དེ་ལ་ད་མནར་གཅོད་ཞེ་པོ་བཏང་བ་རེད། མནར་གཅོད་ཞེ་པོ་བཏང་དུས་ད་ཧྲི་ཐོ་བ་ཅི་དོ་སུ་ཟེར་དེ་ལོ་ཧུ་ཏེན་ཟེར་ལྕགས་ཀྱི་རྐུབ་བཀྱག་དེ་ལ་བེད་སྤྱོད་བྱས་ནས་ང་ཚོ་ལ་མནར་གཅོད་བཏང་བ་རེད། ད་དེའི་སྐབས་དེ་ལ་རྒན་འཇིགས་མེད་མནར་གཅོད་བཏང་རྒྱུ་མང་དྲགས། དེ་ནས་སྨན་ཁང་ནང་ཁྱེར་རེད། དེའི་སྐབས་དེ་ད་ང་ཚོ་ཚང་མ་དེ་ཧྲི་ཐོ་བ་ཅི་དོ་སུ་དེའི་སྟེང་ན་ཡོད་ནི་སངས་རྒྱས་ཡོད་རེད། ང་ཡོད་རེད། ད་གི་རེབ་ས་དགེ་འདུན་རྒྱ་མཚོ་ཟེར་ཟིག་ཡོད་རེད། ད་དེ་མང་པོ་ཞིག་ཡོད་རེད། བླ་བྲང་དགོན་པའི་གྲྭ་མང་པོ་ཞིག་ཡོད། དེ་ནང་ནས་ད་རྒན་འཇིགས་མེད་ད་དེ་བྱས་ནས་སྨན་ཁང་ནང་ཁྲིད་སོང་ཟིག་དེ་མོ་ཟིག་ད་ལྕགས་ཀྱི་རྐུབ་བཀྱག་སྟེང་ལ་ད་བཏགས་ནས་ད་དེ་ང་ཚོ་དེ་རྒྱུ་མཚན་མང་པོ་ཞིག་བཤད་ན་མགོ་འགྲོ་གི་འདུག་དེ་བྱས་ནས་དེ་ནས་ད་སྨན་ཁང་ནང་སོང་། དེ་ནས་ད་དྲན་པ་ཉམས། དེ་ནས་སྨན་ཁང་ནང་སོང་། དེ་ནས་ཕྱིར་ར་ཡོང་ཡང་མནར་གཅོད་བཏང་། དེ་ནས་བྱས་ནས་དེའི་སྐབས་དེ་ལ་ད་ཅིག་ན་ཚ་གི་གཞི་འཇོག་ས་དེ་དེ་ད་ཁོ་ཁབ་ར་མང་པོ་རྒྱབ་ཟེར། དེ་བྱས་ནས་ཁོ་དང་པོ་ནད་པ་གི་གཞི་རྩ་བའི་ནད་པ་གི་གཞི་ཆགས་ས་དེ་དེ་ནས་རེད། དེའི་རྗེས་དེ་ལ་ང་ཚོ་ད་བཙོན་ཁང་མུ་ནས་མུ་མཐུད་ནས་ད་བཙོན་ལས་བྱས་རེད། ད་གི་རྒན་འཇིགས་མེད་དེའི་བར་དུ་ནས་ད་ཅིག་ན་རྒྱུ་མང་ད་ཅིག་ཁོ་རང་མནར་གཅོད་གཏོང་རྒྱུ་མང་དྲགས་ནས་རྒན་འཇིགས་མེད་སྒོ་ཕྱིར་ར་ཟིག་ཕེབས་རེད། སྒོ་ཕྱིར་ར་ཟིག་ཕེབས་ནས་བཙོན་གྲོལ་དེ་ཐོབ་རེད། ཐོབ་ནས་སྐབས་དེ་ལ་ད་ཁོ་རང་གི་ད་སེམས་ཐག་བཅད་ནས་ད་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བྱས་ནས་ད་དེ་བརྙན་དེ་ལེན་རེད། བརྙན་དེ་ལེན་ནས་ད་དེ་ཙི་ཡིབ་ནས་ད་དེ་ནས་ད་ང་འདི་ནས་2008་གི་ལོ་ང་མནར་གཅོད་དེ་འདྲའི་མང་པོ་ཞིག་བཏང་ནས་ ང་དགོས་པ་དེ་ད་རྒན་གི་ད་བརྙན་འདི་བཏང་ནས་ད་ཡིབ་ནས་ད་དོན་ནི་སྐབས་དེ་འདྲ་ཟིག་རེད། དེ་ནས་ད་གི་ད་དེ་འདྲ་བྱས་ནས་ད་རྒན་ན་མནར་གཅོད་མང་པོ་ཞིག་བཏང་ནས་གཙོ་བོ་ད་ཁོང་རང་རྒྱལ་པོ་གི་བཤད་པ་ནང་བཞིན་རེད། དེའི་སྐབས་ཀྱི་ད་རྒྱ་ནག་གི་རིམ་པ་བཞིན་དུ་ད་ཅིག་ཁོ་རང་མྱི་ནུས་པ་ཅན་མྱི་སྙིང་སྟོབས་ཅན་ད་ཅིག་མི་ཅིག་བཙན་བྱོལ་སྤྱི་ཚོགས་ཡིན་ན་རེད། བོད་ནང་ཡིན་ན་རེད། ཅིག་ད་ཅིག་གནད་ཡོད་ཀྱི་མི་སྣ་ཟེར་དགོས་ན་རེད། ཅིག་ང་ཚོའི་འཐབ་རྩོད་ཀྱི་ཅིག་རྒྱབ་རི་ལྟ་བུ་ཆགས་པའི་མི་སྣ་ཟིག་ཡིན་པའི་ཆ་ནས་ད་མེད་པ་བྱེད་ཡ་དེ་ད་མེ་མདའ་གི་མ་བཞག་ཁྱེར་སོང་ནས་ད་ལག་བསྟར་ད་དུག་ཁབ་ཡིན་ན་ར་ཁོ་གི་ལོ་2་ལོ་3་ད་ལོ་4་འདང་གི་ཟླ་བ་ཁ་ཤས་འདང་གི་ད་དེ་མོ་གི་སྦྱོར་བ་མང་པོ་ཞིག་རྩོམ་དགོས་རེད། ད་ང་ཚོ་ 2008་གི་ས་བྱི་ཞི་རྒོལ་ཆེན་མོ་སྐབས་སུ་ཁོང་རང་ངོ་རྒོལ་གི་སྣེ་ཁྲིད་མཁན་དེ་འདྲ་ཅིག་ལ་རྒྱ་མི་གི་ངོས་འཛིན་བྱེད་གི་ཡོད་རེད་པས། དེ་མ་རེད། ད་དེའི་སྐབས་ལ་སྣེ་ཁྲིད་བྱེད་མཁན་དེ་མ་རེད། གསང་བ་ཕྱིར་གྱར་གི་སྟེང་ནས་ཁོ་རང་གི་ད་ཕྱི་ལོགས་ལ་ཁྱེད་རང་གི་འདི་ད་གསར་འགྱུར་བརྒྱུད་ལམ་ལ་སྐད་ཆ་བཤད། གཙོ་བོ་དེའི་སྐབས་དེ་ལ་ལགས་སོ་ལགས་སོ། ན་དེ་ཞི་རྒོལ་གི་ནང་ཞུགས་ཡོད་མ་རེད། ལགས་སོ་ལགས་སོ། ད་ལྟ་ འོ་དེ་འདྲ་དེ་བྱས་ནས་ད་ངས་དེ་བྱས་ནས་ད་ཁོང་ན་ཚ་དེ་འགོ་བརྩམས་ནས་ད་དེ་རེད། ད་འདས་གྲོངས་སོང་བ་རེད། ད་ཁྱེད་རང་ང་དྲི་བ་དེ་དེ་རེད། ད་རྒན་འཇིགས་མེད་ཡིན་ན་ཕྱི་ལོགས་ད་ཅིག་ཡོང་ན་ཅིག་ད་དེ་འདི་ག་རེ་ཟེར་དགོས་ན་ད་འཕྲོད་བསྟེན་གྱི་ཕྱོགས་ནས་ཅིག་སྲོག་སྐྱོབ་ཐུབ་ སྨན་བཅོས་དང་གང་ཅིའི་ཐོག་ནས་འོང་། སྲོག་སྐྱོབ་ད་ལས་ཧང་སང་བ་དཀའ་ལས་ཁག་གི་རེད། ད་ང་ཚོ་ཡིན་ན་ཅིག་གཞུང་གི་ཆ་ནས་རྒན་གི་ཁྲག་ཤེད་ཀྱི་ན་ཚ་ཟེར་དགོས་ན་ད་མང་པོ་ཞིག་ལུས་ཐོག་ཡོང་འདུག་ནི་ད་དེ་ཚོ་ཚང་མ་ཅིག་བཅོས་ད་ཅིག་དེ་ཙམ་མར་ཆག་ཐུབ་དགོས་ཀྱི་རེད། ད་ཅིག་ང་ཚོ་གཅིན་པ་མངར་འགྱུར་ན་ཚ་རེད། དེ་ཚོ་ཚང་མ་མར་དེ་ཆག་ད་ཐུབ་ཀྱི་ཡོད་སྲིད་པ་རེད། རྩ་བའི་མ་རྩ་གི་རྐང་འགྲོ་བྱ་བཞག་གོ་དེ་ད་ཧ་ཅང་དཀའ་མོ་ཡིན་གྱི་རེད་བསམ་གོ་དེ་རེད། དེ་ད་ལྟ་རྒན་འཇིགས་མེད་ཀྱི་ད་ལུས་སྟེང་ལ་ཡོད་ནོ་དེ། ང་འཛིན་བཟུང་ཐེངས་ཐ་མ་གི་སྐབས་དེ་ལ་ང་རི་མགོ་བྲོས་དགོས་ཡ་དེ་བཙོན་ཁང་ནང་ནས་བྲོས་དགོས་ཡ་དེ་ར། ངས་ད་འདི་མཐོང་ནས་ད་ང་ཕྱི་ལོགས་བྲོས་རེད། ད་དེ་སྐབས་དེ་ང་སྲོག་ཉེན་ན་འདུག་ཟེར་ཡ་དེ་དེ་ང་འདི་རྒན་འཇིགས་མེད་ཀྱི་ལས་ཀ་འདི་ད་ཁམས་འདི་ད་དེ་ད་དུག་ཁབ་ཟེར་དགོས་ན་རེད། འདིའི་ལག་བསྟར་དེ་བྱེད་གི་བསམ་ནས་ང་སྔོན་མ་ར་གསར་འགྱུར་བརྒྱུད་ལམ་མང་པོ་བཤད་ཡིན། ད་འདིར་ང་ཚོ་མིག་མཐོང་ལག་ཟིན་ཆུང་གོ་རེད། ང་དེའི་དེ་ལགས་སོ་ལགས་སོ། ད་ངས་ཤེས་ནས་ད་ང་ཉེན་རྟོག་ལག་ནས་བྲོས་དགོས་པ་གི་རྒྱུ་མཚན་འགྲོ་དེ་འདྲ་ཆགས་རེད། ལགས་སོ། དེ་ཕྱི་ལོགས་ཡོང་ན་སྐྱོབ་ཐུབ་དང་མ་ཐུབ་ད་ངས་ཐག་ཆོད་གི་མི་འདུག་ད་དེ་རེད་རེད། ལགས་སོ། ང་ཚོས་སྤྱིར་བཏང་འདི་འདྲའི་ལྟ་ཡོང་དུས་ད་ཆབ་སྲིད་བཙོན་པ་འདི་ཚོ་ཅིག་སྡུག་སྦྱོང་མནར་གཅོད་ཞེ་པོ་ཅིག་ནང་བཙོན་ཁང་ནས་མར་གློད་ཚར་དུས་ཨ་ནི་རིམ་བཞིན་ཅིག་བོད་ནང་ལོགས་ལ་ལོ་འགའ་ཤས་ཀྱི་ནང་ལོགས་ལ་སྐུ་གྲོངས་འགྲོ་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་འདུག་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ད་གནས་ཚུལ་ཅིག་ལ་སྤེལ་བ་དང་གཞིགས་པ་བྱས་ན་2008་ནས་ཨ་ནི་ད་ལྟ་བར་དུ་ཅིག་ཆབ་སྲིད་བཙོན་ཟུར་དེ་འདྲའི་མི་50་ལྷག་ཙམ་ཅིག་གི་དེ་འདྲའི་གི་མནར་གཅོད་ཀྱི་རྐྱེན་བྱས་ནས་ཨ་ནི་འདས་གྲོངས་སུ་ཕྱིན་པ་རེད་ཟེར་གི་འདུག་ད་ད་ལྟ་དེ་ཉི་འོད་ལ་རྒྱ་ནག་རྒྱལ་ཁབ་དེ་ཁོ་རང་ཚོ་ཡང་ཅིག་རྒྱལ་སྤྱི་གི་མནར་གཅོད་མཚམས་འཇོག་གི་གྲོས་མཐུན་ཟེར་ཡ་དེ་འདྲ་ཅིག་ཡོད་རེད་བ་ལ། Convention Against Torture ཟེར་ཡ་དེ་ལ་མཚན་རྟགས་བཀོད་མཁན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད་པས། དེ་འདྲ་ཆགས་ཀྱི་ཡོད་ན་ཨ་ནི་ཡང་ཁོ་རང་ཚོ་ལ་ཅིག་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་གི་གནས་ཚུལ་ཆགས་ཀྱི་ཡོད་རེད་པས། ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་2008་ནས་ད་ལྟ་བར་དུ་ཡིན་པ་ན་ཅིག་བོད་མི་50་ལྷག་ཅིག་ལ་ཡ་དེ་འདྲའི་བཙོན་ཁང་ལ་སྡུག་སྦྱོང་མནར་གཅོད་བཏང་བའི་རྒྱུ་རྐྱེན་གྱིས་ད་དུ་འདས་གྲོངས་བྱས་པ་བྱུང་ཡོད་རེད་བ་ལ། ལྷག་པར་དུ་ན་ནིང་གཅིག་པོ་ཆ་བཞག་པ་ན་ད་ཅིག་བཙོན་ཁང་རང་ལ་ཁ་ཐུག་ད་ག་རང་མནར་གཅོད་ཐེབས་པའི་རྐྱེན་གྱིས་དཔེར་ན་ཆ་བཞག་ན་ད་རྫ་དབོན་པོ་གི་གྲྭ་བསྟན་འཛིན་ཉི་མ་རེད། ད་ག་ནང་བཞིན་གྱི་ནག་ཆུ་གི་དཀོན་མཆོག་སྦྱིན་པ་ཁོང་གཉིས་ཀ་ཡིན་པ་ན་བཙོན་ཁང་ནས་ཁ་ཐུག་གློད་ནས་ཉི་མ་ཁ་ཤས་ལས་མ་འགོར་བ་དེ་འདྲ་བྱས་ནས་ད་གང་ལྟར་དྲག་སྐྱེད་མ་ཐུབ་པ་ཨ་ནི་དུ་འདས་གྲོངས་བྱུང་བ་རེད་བ། དེ་འདྲ་ས་ནས་ད་དེ་ཚོ་ཆ་ཚང་ཅིག་རྒྱལ་སྤྱིའི་ཁྲིམས་ཐོག་ནས་བཤད་པ་ཡིན་ན་ཅིག་ག་རེ་ལབ་དགོས་རེད། ད་ཅིག་མནར་གཅོད་ཅིག་འགོག་པའི་ད་རྒྱལ་སྤྱི་གི་སྤྱི་ཆིངས་ཡོད་རེད་བ། དེ་ཚོ་སྒང་ནས་ཡིན་པ་ན་ཁྲིམས་འགལ་ད་ག་རང་ཆགས་བསྡད་ཡོད་རེད། ད་རྒྱ་ནག་ལྟ་བུ་བྱས་ན་དེ་གི་སྤྱི་ཁྲིམས་དེ་ལ་ད་རྩ་བའི་ཆ་ནས་ཁོ་རང་ཚོ་ཨ་ནི་ཅིག་ཁས་ལེན་ལག་བསྟར་ཁས་ལེན་བྱེད་ཀྱི་ཡིན་ཟེར་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་ལས་ད་ད་ལྟ་བར་དུ་ཨ་ནི་དེ་སྒང་ནས་ལག་བསྟར་རྩ་བ་ཉིད་ནས་བྱས་མེད་པ་མ་ཟད་ཀྱི་ཅིག་མནར་གཅོད་དང་འབྲེལ་བའི་ད་སྡུག་སྦྱོང་མནར་གཅོད་མྱངས་མང་ཤོས་སྤྲད་མཁན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་2012་ནས་བཟུང་སྟེ་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་ཁབ་ཅིག་ག་རེ་ལབ་དགོས་རེད། ད་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ཟེར་བ་ར་དེ་ལ་ཡ་ཁ་གཡར་བྱས་གང་ལྟར་ཅིག་ང་ཚོ་ནམ་རྒྱུན་གྱི་འགྲོ་སྟངས་བྱས་པ་ན་རྒྱལ་སྤྱིའི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ན་མི་གཅིག་འཇུ་བཟུང་བྱས་པ་ན་ཁོ་དུས་ཚོད་24་ནང་ལོགས་ལ་ཡ་ཨ་ནི་འཇུ་བཟུང་ག་བ་ལ་བཀག་ཉར་བྱས་ཡོད་མེད་དང་ཆ་ཚང་ཅིག་བཤད་དགོས་ཀྱི་ཡོད་རེད་བ། ད་ནང་བཞིན་ཁོ་རང་ལ་ཁྲིམས་ཞིབ་འགྲོ་ཡ་གི་དུས་ཚོད་དེ་ངེས་ཅན་ཅིག་གསལ་བསྒྲགས་དུས་ནས་དུས་སུ་སོ་སོ་གི་ཁྱིམ་ཚང་དང་ཕ་མ་དང་དེ་ཚོ་ལ་ཡ་གནས་ཚུལ་གསལ་བོ་བྱེད་དགོས་པ་རེད། དེ་ལས་གང་ལྟར་བོད་པ་ཅིག་འཇུ་བཟུང་བྱས་པའི་རྗེས་ལ་ཕལ་ཆེར་ད་ད་ལྟའི་ཆ་ལ་ཡ་ཁོ་རང་ཚོ་གི་ཉེས་དོན་ཁྲིམས་ཡིག་ལ་ཡ་བསྒྱུར་བཅོས་བཏང་བ་ནང་བཞིན་གྱི་ཨ་ནི་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་མི་སྣ་ཆགས་བསྡད་ཀྱི་འདུག་བྱས་ཙང་ཁོ་རང་ག་བ་འཇུ་བཟུང་བྱས་པ་ན་རེད། དུས་ཚོད་ག་ཚོད་བར་དུ་བཀག་ བཀག་ཉར་བྱས་པ་ཡིན་ན་རེད། དེའི་ནང་ལ་མནར་གཅོད་ག་ཚད་མྱངས་པ་ཡིན་ན་དེ་ཚོ་ཆ་ཚང་ཅིག་རྩ་བ་ཉིད་ནས་ཕྱིར་བསྒྲགས་བྱེད་དགོས་མ་རེད། བྱས་ཙང་དེའི་ཉེ་བའི་ཆར་ལ་ལྷག་པར་དུ་འཇུ་བཟུང་བྱས་པའི་བོད་མི་ཅིག་ཡིན་པ་ན་ད་ང་ཚོ་གི་གནས་ཚུལ་ཧ་མ་གོ་བ་དེ་ད་ཕལ་ཆེར་ཁྱབ་བསྡད་པ་འདྲ་བོ་དེ་འདྲ་ཆགས་བསྡད་ཡོད། བྱས་ཙང་ད་དེ་ཚོ་ཆ་ཚང་གི་སྒང་བྱས་པ་ན་ད་རྒྱལ་སྤྱིའི་ཁྲིམས་ཐོག་ནས་ཁྲིམས་འགལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། རྒན་མགོ་ལོག་འཇིགས་མེད་ལགས། ད་ལྟ་དེ་ཁོང་རིང་མར་གློད་གྲོལ་གཏོང་དུས་སྐབས་སུ་2016ལོ་ལ་རེད་དེ་འདུག་ཨ་ནི་དེ་ནས་བཟུང་བྱས་ནས་ཨ་ནི་སྨན་བཅོས་ཡག་པོ་ཅིག་གནང་ཐུབ་ཀྱི་མེད་པ་དང་སྐབས་སྐབས་ལ་གནང་བཅུག་གི་མེད་པ། རྒྱ་ནག་གི་ཅིག་ཉེན་རྟོག་པ་གི་ལྟ་རྟོག་འོག་ལ་ཅིག་མུ་མཐུད་གནས་བསྡད་པའི་དཀའ་ངལ་མང་པོ་ཅིག་འཕྲད་རེད་པས། བཙོན་ཁང་ནང་ནས་གློད་ཚར་བའི་རྗེས་ལ། རེད། ད་ལྟ་ཤེས་ཡོན་གྱི་ཆ་ནས་རྒན་འཇིགས་མེད་ཟེར་ཡ་མ་རེད། ད་ཆབ་སྲིད་བཙོན་མ་ཡིན་པའི་ཆ་ནས་ཁོ་རང་ཚོ་ལག་ཞིག་ཤོར་ཚར་དང་། ད་ཤེས་ཡོན་གྱི་ཆ་ནས་རྒྱབ་སྐྱོར་གཞན་པ་ཟེར་ན་ཁོ་རང་ད་ཉེས་པ་ཤེས་ཡོན་གྱི་ཡོད་མ་རེད། དང་ཁོ་རང་ཚོ་ཉེས་པ་ཟིག་རེད་ཟེར་ཉེས་འཛུགས་ཟིག་བྱས་ནས་ཁྲིམས་ཐག་བཅད་ཚར་རེད། ལོ་5ཁྲིམས་ཐག་བཅད་ན་རེད། ལོ་7ཁྲིམས་ཐག་བཅད་ན་རེད། ལོ་1ག་ཁྲིམས་ཐག་བཅད་ན་རེད། དེའི་ཉེས་པ་དེ་ཁོ་རང་ཚོ་བཏགས་ཚར་ནས་རྗེས་ནས་ཁོ་རང་མི་སེར་དཀྱུས་མ་ནང་བཞིན་ཁོ་རང་ཐོབ་ཐང་ཚང་མ་ཟིག་ཡོད་རེད། རྒྱ་ནག་དེ་ཡོད་མ་རེད། དེ་རྗེས་ཁོ་ད་དཔེར་ན་ད་མ་ཤི་བར་དུ་ཁོ་རང་ལྟ་རྟོག་བྱེད་ཡ་དང་ཁོ་རང་ད་རྗེས་འདེད་བྱེད་ཡ་དེ་ཆོས་ཉིད་འདྲ་བོ་ཞིག་ཆགས་རེད། དེ་མ་ཚད་ད་རྒན་འཇིགས་མེད་ཀྱི་ནང་མི་ད་རུང་ནང་མི་ཅིག་ལྟ་རྟོག་འོག་ན་བསྡད་བཞག་ནས་དེ་འདྲའི་གི་གནད་དོན་དེ་ཆགས་རེད། ད་ཡིན་ན་རྒན་འཇིགས་མེད་ཡིན་ན་ཏོག་ཙམ་སྔོན་མ་ད་ལོ་སྔོན་མ་ཡིན་ན་ང་ཚོ་ལོ་མ་ཟེར་ནས་ང་ན་ང་ཚོ་སྐད་ཆ་མང་བོ་བཤད་ཡིན། སྐད་འཕྲིན་བཏང་ནས་དེ་ང་ཚོ་འབྲེལ་བ་ཡོད། ད་ཁོ་རང་གི་ན་ད་ཅིག་འདི་ནས་གནས་ཚུལ་ར་འགྱུར་བ་དང་དེ་ཚོ་ཚང་མ་དང་དེ་ཚོ་ཤོད་གི་འདུག་ད་གི་ཉོ་སྐད་ཆ་དེ་མ་བཤད་ཟེར་གི་འདུག་འབྲེལ་བ་མ་ཡེད། དེ་ནས་སྐད་ཆ་ཞིག་བཤད་མི་ཆོག་ཟེར་གི། ང་གི་ཉོ་ལྷག་དོན་དུ་གི་ཉོ་འབྲེལ་བ་མ་ཡེད་ཟེར་མང་བོ་བཤད་གི་འདུག་ཟེར། ཡིན་ན་ར་ཆོག་གི་འདུག་ད་དེ་ཅང་གི་ཉོ་ཁོར་ཆུ་ཉན་ནས་ར་ད་ཡོད་ནས་ར་ཉན་ན་ར་འགྲིག་གི་འདུག་འདིར་ཉན་ཉན་ནས་ཁོ་ཤུགས་གོ་ན་འགྲིག་གི་འདུག་རེད། དེ་ཟེར་གི་ང་དེ་ན་འཛེམ་གྱི་ཅིག་ག་མེད། ཁྱེད་རང་གི་དེ་འདི་ཕྱོགས་ནས་གནས་ཚུལ་དེ་ཚོ་མ་ར་སྐབས་སྐབས་མ་ར་ཤོད་གི་འདུག་ཟེར། ད་དེ་ཡིན་ནས་ང་གཉིས་ཁ་བརྡ་ཅིག་བྱས་ཡིན། དེ་ནས་ལོ་གསར་ནས་ཅིག་དེ་ནས་ད་སྨན་ཁང་ནང་སོང་། ད་དེ་ནས་ཅིག་ནས་ད་ཅིག་མཛའ་ཇེ་དྲག་སོང་། དེ་ཅིག་ནས་ང་ཚོ་ཞི་ར་ཞི་ར་འབྲེལ་བ་འགྲོ་དེ་རིགས་བྱེད་ཐུབ་མ་སོང་། ཁོང་རིགས་ཀྱི་གྲྭ་ཆས་རྦད་དེ་གྱོན་མི་ཆོག་པའི་སྒང་ལ་ཨ་ནི་ཚོ་ད་ཅིག་གྲྭ་ས་ནང་ལ་ཡ་རྩ་བ་ནས་ནི་ལོག་མི་ཆོག་པ་དེ་འདྲ་བཟོས་རེད་ཟེར། དེ་ད་ཅིག་བཙོན་གྲོལ་ཐོབ་ཚར་བའི་རྗེས་ལ་ཡང་ནད་པ་ཆེན་པོ་ཅིག་རེད་བ། གྲྭ་ཆས་གྱོན་མི་ཆོག་པ་དང་ཚུར་གྲྭ་ས་ལ་རྩ་བ་ནས་ནི་ཡང་བསྐྱར་འཛུལ་མི་ཆོག་པ་ཡ་དེ། ཨོ་ད་ག་རང་རེད། ད་ལྟ་ཁོང་ཚོས་མི་གཅིག་ནུས་པ་ཅན་ཅིག་འཇོན་ཐང་ཅན་སྤྱི་ཚོགས་ནང་འབུར་དུ་ཐོན་པ་བཟོ་དེ་དེ་ད་ཆོས་ཕྱོགས་ཀྱི་མི་སྣ་ཟིག་ན་དེ་ལ་ད་ཅིག་ཉེས་འཛུགས་ཀྱི་རྣམ་པ་སྣ་ཚོགས་བྱེད་ཡ་དང་། དེ་ནས་དེ་ལ་གཟན་ཤམ་གོན་ག་མི་ཆོག་དེ་ད་དགོན་པའི་ནང་ནང་འཛུལ་བྱེད་ཡ་མི་ཆོག་ད་རྒན་འཇིགས་མེད་ཟེར་ཡ་མ་རེད། བླ་བྲང་དགོན་པའི་ནང་ནས་མི་མང་པོ་ཞིག་དེ་འདྲ་བྱས་ནས་ད་ཅིག་ཚོགས་ཆོས་ར་ཡོང་གི་མ་འཇུག་པ། ད་དེ་བྱས་ནས་ད་དཔེར་ན་དེའི་ནང་ནས་མི་མང་པོ་ཞིག་རོགས་ལ་ཤོད་པ་ད་ནི་རྒྱ་མཚོ་འདྲ་བ་ད་དེ་མང་པོ་ཞིག་ད་གན་བྱས་ཡོད་ནས་ད་ཁོ་རང་ཚོ་ད་ཅིག་ཉེས་འཛུགས་ཟེར་དགོས་ན་དེ་ད་ལྟ་ངས་སྔོན་མ་བཤད་ནོ་དེ་རེད། ཁོ་རང་ཚོའི་ཁྲིམས་དེ་བཏགས་ཡོད་ན་ར་ད་རུང་བ་གི་དེ་བྱས་ནས་བཀག་སྡོམ་བྱས་བཞག་ནི་རེད། ཨོ་དེ་ཚོ་ཚང་མ་ད་དེ་བདེན་པ་བདེན་པ་རེད། ད་དེ་བྱས་ནས་འཇིགས་མེད་ཡིན་ན་ར་ཡོང་མི་ཆོག་དེ་ནས་ཅིག་ན་བཟའ་དེ་ཚོ་གོན་མི་ཆོག་ཟེར་དེ་ནས་གི་ཁོ་རང་ཚོ་བཙན་བཀའ་མང་པོ་བཏང་རེད། ལགས་སོ། ད་ལྟ་ཉི་འོད་ལགས་ཀྱིས་ད་ཚོད་དཔག་བྱེད་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་བྱས་ནས་ཁོ་གྲོངས་ཡག་གི་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་མིན། ཨ་ནི་ད་ལྟ་མང་པོ་ཅིག་གིས་ད་ལྟ་འདི་རྒྱ་ནག་གི་ཨེ་འདྲའི་གྲོངས་པའི་གི་རྐྱེན་ག་རེ་ཡིན་མིན་འདི་ཞིབ་འཇུག་བྱེད་ཡག་གི་དེ་འདྲའི་གི་ལུགས་སྲོལ་ཡོད་རེད་པས། ནང་མི་གི་ངོས་ནས་གི་དེ་འདྲའི་ཡ་ཞུ་གཏུག་བྱེད་ཡག་དང་ཨ་ནི་འགན་འཁྲི་སུ་ལ་ཡོད་པ་ཡིན་ན་དེ་མཐའ་མ་ཡང་ཁྲིམས་ལ་གཏུག་ཡག་གི་དེ་འདྲའི་གི་ཐོག་ནས་གནང་ཐུབ་ཡག་གི་ཅིག་ཆགས་ཀྱི་ཡོད་ན་མེད་ན། ལགས། ད་སྤྱིར་བཏང་གི་བྱས་པ་ན་ཅིག་རྒྱལ་ཁབ་ལྷག་པར་དུ་དམངས་གཙོ་རྒྱལ་ཁབ་ཅིག་གི་ནང་ལོགས་ཡོད་ན་དེ་གི་འགྲོ་ལུགས་འགྲོ་སྟངས་དེ་ཁྲིམས་ཀྱི་སྒང་ནས་ཡིན་པ་ན་གསལ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡོད་རེད་བ། ད་དེ་ཁོ་བཙོན་ཁང་ནང་ལ་མནར་གཅོད་ཐེབས་པའི་རྐྱེན་གྱིས་ཨ་ནི་འདས་གྲོངས་སུ་གྱུར་པ་ཡིན་ན། ཨ་ནི་རྒྱ་ནག་ལྟ་བུ་བྱས་པ་ན་ད་ཅིག་ཁྲིམས་ཀྱི་ནང་ལོགས་ལ་ཁོ་རང་ཚོ་གི་དེ་འདྲའི་གི་ཅིག་ག་རེ་ལབ་དགོས་རེད། ད་བཙོན་ཁང་ཡིན་པ་ན་རེད། ག་བ་ཡིན་པ་ན་གང་ལྟར་ཉེན་རྟོག་པ་ལག་པ་ནས་མནར་གཅོད་ཐེབས་བྱས་འདས་གྲོངས་སུ་ཕྱིན་པ་ཡིན་ན། ཁོ་རང་ཚོས་ཨ་ནི་ཁྲིམས་ལ་ཡ་གཏུག་ཆོག་པ་དང་ཁྲིམས་ཀྱི་བརྒྱུད་རིམ་གྱི་སྒང་ནས་འགྲོ་ཆོག་པ་དེ་འདྲའི་ཡིག་ཐོག་ལ་འཁོད་ཡོད་རེད། དེ་འདི་ས་ནས་ད་ང་ཚོ་གི་ག་རེ་ལབ་དགོས་རེད། ད་རེ་སྐུལ་ཟེར་ན་རེད། ང་ཚོ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་ལབ་ན། ད་རྒྱ་ནག་ཁོ་རང་ཚོ་གི་ཁྲིམས་ཀྱི་ནང་ལོགས་ལ་འཁོད་པ་གཞིར་བཟུང་གི་སྒང་ནས་ཨ་ནི་ཅིག་ད་ལྟ་འཇིགས་མེད་རྒྱ་མཚོ་ལགས་ཀྱི་གནས་སྟངས་དེ་སྒང་ལ་ངེས་པར་དུ་ཨ་ནི་ཅིག་བརྟག་དཔྱད་ཞིབ་འཇུག་རང་དབང་ལྡན་པའི་སྒང་ནས་བྱེད་དགོས་ཀྱི་ཡོད་རེད། མ་ཟད་ཀྱི་ལྷག་པར་དུ་ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཡིན་པ་ན་རྒྱ་ནག་ལ་ཡ་ཅིག་མནར་གཅོད་འགོག་པའི་ཨ་ནི་སྤྱི་ཆིངས་ལ་ཡ་མཚན་རྟགས་རྒྱག་པའི་གི་རྒྱལ་ཁབ་ཟིག་ཡིན་དུས་ཙ་ནས་ངེས་པར་དུ་དེ་སྒང་ནས་ཨ་ནི་འགན་འཁྱེར་དགོས་ཡ་དང་དེ་སྒང་ནས་གནོན་ཤུགས་སྤྲད་དགོས་ཡ་དང་ད་དེ་ང་ཚོ་གི་རེ་སྐུལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་རེ་བ་འདྲ་བོ་ཅིག་ལགས་སོ། རྒན་མགོ་ལོག་འཇིགས་མེད་ལགས། ད་ལྟ་དེ་སྐར་མ་1ཙམ་ནང་ལོགས་ལ་ཅིག་གསུང་རོགས་བྱེད། ད་ཁོང་རང་ལོ་5བཙོན་འཇུག་བྱས་དེ་ནས་ནི་ད་ཁོང་ལ་སྐུ་གཟུགས་ཐོག་ལ་ད་ཅིག་མནར་གཅོད་ཞེ་པོ་ཅིག་ཕོག་ནས་དཀའ་ངལ་དེ་འདྲ་འཕྲད་པ་རེད། ཨ་ནི་ཁོང་གིས་རྒྱལ་ཁབ་ཁ་བྲལ་གཏོང་ཡས་ཀྱི་ཅིག་ངན་ཇུས་བཤམས་འདུག་ཟེར་ཡས་ཀྱི་དེ་ལ་ད་ཁོང་ཁ་ནས་ཅིག་གཡོག་ཡོད་རེད་བ་ལ། ཅིག་འདི་ཁོང་གིས་ག་རེ་གནང་ནས་རྒྱལ་ཁབ་ཁ་བྲལ་གཏོང་བ་རེད་གསུང་གི་ཡོད་རེད། ད་རྒན་ཁོང་གི་དེ་སྙན་གི་ནང་ན་ར་གསལ་བོ་ཡོད་རེད། ད་རྒྱ་ནག་གི་དེ་རེད། གཙོ་བོ་ཁོ་དམར་ཤོག་གཞུང་གི་ཅིག་ཕྱི་ལོགས་ལ་ཁ་པར་བཏང་ཡ་དང་ད་དེ་ནས་ཅིག་ང་ཚོའི་རང་དབང་དང་ད་ཅིག་བོད་པའི་བདེན་དོན་གི་ཆེད་དུ་སྐད་ཆ་བཤད་དེ་ནི་ད་ལྟ་རྒྱལ་ཁབ་ཁ་བྲལ་རིང་ལུགས་དང་རྒྱལ་ཁབ་མགོ་རྟིང་སློག་མཁན་གི་ད་དེ་ཞྭ་མོ་དེ་ག་དུས་ན་གཡོག་གཡོག་པ་ཅིག་ཡོད་རེད། དེ་ན་དེ་ནས་ད་རྒན་འཇིགས་མེད་འདྲ་ཟེར་ན་ཕྱི་ལོགས་ད་ལྟ་2006་གི་ལོ་ཡོང་བ་རེད། དེ་ནས་ད་ཅིག་ཕྱི་ལོགས་གི་གསར་ཁང་སོ་སོ་འབྲེལ་བ་ཡོད་རེད། ད་དེ་ཚོ་ཚང་མ་བཏང་ནས་དྲང་མོ་དྲང་བདེན་གི་སྐད་ཆ་ད་འདི་ཚོ་བཤད་པ་ཙམ་གྱིས་ཁོ་ལ་ད་ཆི་ཟེར་དགོས་ནི་རེད། མ་ཉེས་ཁ་གཡོག་བྱས་ནས་ད་ཅིག་རྒྱལ་ཁབ་ཁ་བྲལ་དང་ད་ཅིག་རྒྱལ་ཁབ་མགོ་རྟིང་སློག་ཡན་གི་ཉེས་མིང་དུ་འཛུགས་གི་ཡོད་རེད། བླ་བྲང་གི་འཇིགས་མེད་རྒྱ་མཚོ་ལྟ་བུ་བྱས་པ་ན་དངོས་གནས་དྲང་གནས་ཀྱི་གཙོ་གནད་མི་སྣ་དེ་འདྲས་ཤིག་ཆགས་འདུག་ཟེར་ནས་ཁོ་རང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཟེར་ཡ་གི་ཉེས་མིང་དེ་ཁོང་ཚོ་ཆབ་སྲིད་བཙོན་པ་མང་ཆེ་བ་ཅིག་ཉེ་བའི་ཆ་ལ་ཡ་གཡོག་བཞིན་པ་རེད་བ། ད་དེ་ད་ག་ཁོ་རང་ཚོ་གི་ཁ་གཡར་ས་ཙམ་མ་གཏོགས་གི་དོན་ལ་ཡ་དེ་འདྲས་ཀྱི་ཅིག་བོད་མི་རིགས་ཀྱི་བདེ་སྡུག་དང་ད་ག་ནང་བཞིན་གྱི་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་དེ་ཚོ་འབུར་འཇོམས་བཏང་བ་དང་དེ་ཚོ་མེད་པ་བཟོ་ཡ། དེ་ཚོ་ནུས་པ་མེད་པ་བཟོ་ཡ། ཅིག་རྒྱུན་རིང་པོ་བཙོན་འཇུག་མནར་གཅོད་བཏང་རྗེས་གང་ལྟར་སྤྱི་ཚོགས་ནང་ལ་ཡ་དེ་ཚོ་མེད་པ་བཟོ་ཡ་གི་ཐབས་ཤེས་རང་ཆགས་བསྡད་ཡོད་རེད། དེ་དུས་ཙ་ནི་ལགས་སོ། བླ་བྲང་འཇིགས་མེད་རྒྱ་མཚོ་ལགས་ལྟ་བུ་བྱས་པ་ན་ཁྲིམས་བཤེར་སྒང་ནས་དྲང་བདེན་ཞིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉི་འོད་ལགས་དང་ཨ་ནི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས། ཁྱེད་རྣམ་པ་གཉིས་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ།